ཨོ་ཡ། རྒྱལ་སྤྱི་དང་འབྲེལ་བའི་སློབ་མ་ཡོངས་ལ། ད་ད་ལྟ་འདི་ང་ཚོ་གི་སློབ་ཚན་ཁ་སང་12པ་དེ་འགྲོ་ཚར་རེད་བ། ད་བོད་ཡིག་འགྲན་བསྡུར་སློབ་ཚན་13པ་བོད་ཡིག་འགྲན་བསྡུར་ལ་ཡོད་དེ། ཐེངས་ཤིག་རི་དྭགས་ཀྱི་རྒྱལ་པོ་སེང་གེས་འདི་ལྟར་དགོངས་སོ། རེད་བ། ཉི་མ་ཐེངས་ཤིག་ལ་ན་ཉི་མ་དུས་ཚོད་ཞིག་ལ་ལོ་རེད་བ། རི་དྭགས་ཀྱི་རྒྱལ་པོ་སེང་གེ་ལ་དེ་གའི་བསམ་བློ་ལ་དེ་འདྲ་འཁོར་རེད་ལ། དགོངས་སོ་ལ་ན་བསམ་བློ་འཁོར་བ། བོད་ཡིག་ནི་སངས་རྒྱས་ཆོས་ལུགས་ཆ་ཚང་མ་ནོར་བར་འགྲེལ་བཤད་རྒྱག་ཐུབ་མཁན་གྱི་སྐད་ཡིག་གཅིག་པུ་དེ་རེད། རེད་བ། བོད་ཡིག་ལ་རེད་བ། བོད་ཀྱི་ཡི་གེ་ལ་སྦྱོར་བ། འོ་དེ་ག་རེ་ལབ་ན་སངས་རྒྱས་ཀྱི་ཆོས་ལུགས་རེད་བ། སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་དང་ལུང་མང་པོ་ཅིག་གསུངས་ཡོད་རེད་བ། འོ་དེ་ཆ་ཚང་མ་ནོར་བ་རེད་བ། འགྲེལ་བཤད་རྒྱག་ཐུབ་མཁན། འགྲེལ་བཤད་བྱ་ཐུབ་མཁན་སྐད་རིགས་ཚང་མ་ནང་ལ་འགྲེལ་བཤད་བྱ་ཐུབ་མཁན་བོད་ཡིག་ལ་དེ་ཁོ་རང་གཅིག་པུ་དེ་ལྷག་བསྡད་ཡོད་རེད་ལ། ད་སྔོན་མ་ཡིན་ན་སཾ་སྐྲྀཏ་ལ་ཡོད་རེད་བ། སཾ་སྐྲྀཏ་ཚིག་ཡོད་རེད་བ། སཾ་སྐྲྀཏ་དང་པཱ་ལི་ལ། ད་དེང་སང་འོ་དེ་སཾ་སྐྲྀཏ་དང་པཱ་ལི་དེ་ཉམས་རྒུད་འགྲོ་ཚར་བ། འོ་དེ་ད་སྔོན་མ་མཁས་པ་དེ་ཚོ་གི་བོད་པ་གི་མཁས་པ་དེ་ཚོ་ལོ་ཙཱ་བ་མང་པོ་ཡོད་རེད་བ། རྒྱ་གར་ལ་སླེབས་བྱས་སློབ་སྦྱོང་བྱས་བྱས་ཨ་ནི་དེ་ནས་མར་བོད་ཡིག་ཐོག་ནས་སྐད་སྒྱུར་བྱས་བྱས། སཾ་སྐྲྀཏ་དེ་བོད་ཡིག་ཐོག་ནས་སྐད་སྒྱུར་བྱས་བྱས་བོད་ཡིག་ཐོག་ནས་བསྟན་བཅོས་མང་པོ་བརྩམས་ཡོད་རེད་བ། འོ་དེ་ད་བོད་ཡིག་དེ་གཅིག་པུ་དེ་ལྷག་བསྡད་ཡོད་རེད་ལ། འོན་ཀྱང་བོད་ཡིག་ཤེས་མཁན་དེ་ཧ་ཅང་ཉུང་ཉུང་ཡིན་པའི་ཁར། ད་བོད་ཡིག་དེ་ཡང་རེད་བ། དེང་སང་ཤེས་མཁན་ཧ་གོ་མཁན་སློབ་སྦྱོང་བྱེད་མཁན་བོད་ཡིག་སློབ་སྦྱོང་བྱེད་མཁན་དཔེ་དཀོན་པོ་རེད་ཤག་ལབ་དགོས། སེམས་ཅན་རྣམས་ནི་གཅིག་ནས་གཅིག་ལ་ཟ་བར་བརྟེན། སེམས་ཅན་ཐམས་ཅད་ག་ལ་བར་གཅིག་གཅིག་ལ་ཟ་བསྡད་ཀྱི་ཡོད་རེད་བ། རེད་བ། གྲོད་ཁོག་ལྟོགས་ཀྱི་ཡོད་རེད་བ། གཅིག་གཅིག་ལ་ཟ་བསྡད་ཀྱི་ཡོད་རེད་བ། བོད་ཡིག་ཤེས་མཁན་སེམས་ཅན་ཁ་ཤས་ཡོད་པ་དེ་དག་ཀྱང་རྩ་སྟོང་དུ་འགྲོ་ཉེན་ཧ་ཅང་ཆེ། རེད་བ། བོད་ཡིག་ཤེས་མཁན་སེམས་ཅན་ཁ་ཤས་ལྷག་ཡོད། ད་ཁ་ཤས་ཅིག་ལྷག་ཡོད་ཀྱི་རེད་བ། འོ་དེ་ཡང་ག་ཅིག་རེད། སེམས་ཅན་གཅིག་ནས་གཅིག་ལ་ཟ་བསྡད་ཀྱི་ཡོད་དུས་ཙམ་པ་ལ་ཁོང་ཚོ་ཡིན་ན་ཡང་ག་རེ་རྩ་སྟོང་དུ་འགྲོ་བ། རྩ་སྟོང་དུ་འགྲོ་བ་ལབ་ན་མེད་པ་ཆགས་པ་རེད་བ། འགྲོ་ཉེན་ཧ་ཅང་ཆེ་ལབ་དུས་ཙམ་པ་ལ་དཔེ་ཉེན་ཁ་ཆེན་པོ་ཅིག་རེད་ཤག་ལབ་དགོས་རེད་བ། ད་བོད་ཡིག་ཤེས་མཁན་དེ་ཚོ་དཔེ་གཅིག་གིས་གཅིག་ལ་ཟ་བསྡད་ན་ཨ་ནི་རྗེས་ལ་བོད་ཡིག་ཤེས་མཁན་དེ་དཔེ་དཀོན་པོ་ཆགས་འགྲོ་གི་རེད་བ། འོ་དེ་ཨ་ནི་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་འདུག་དེར་བརྟེན་དེ་འདྲ་ཡིན་དུས་ཙམ་པ་ལ་ལ། དེར་བརྟེན་ལ་དེ་འདྲ་ཡིན་དུས་ཙམ་པ་ལ། བོད་ཀྱི་སེམས་ཅན་རྣམས་ལ་བོད་ཡིག་ཡིག་ཚད་ཅིག་བཏང་སྟེ་རེད་བ། བོད་ཀྱི་སེམས་ཅན་རྣམས་བོད་པ་ནང་ལོགས་ལ་སེམས་ཅན་མང་པོ་ཡོད་རེད་བ། སེམས་ཅན་དུད་འགྲོ་མང་པོ་ཡོད་རེད་བ། དེ་ཚོ་ལ་ཡིག་ཚད་ཅིག་བཏང་སྟེ། ཡིག་ཚད་ཅིག་བཏང་ནས་ག་རེ་བྱེད་ཀྱི་ལབ་ན། བོད་ཡིག་ལ་མཁས་ཤོས་ཀྱི་སེམས་ཅན་དེ་སྲུང་སྐྱོབ་བྱ་དགོས་སྙམ་ནས། སྙམ་ནས་ལབ་ན་བསམ་བློ་འཁོར་ནས་ལ། ག་རེ་བསམ་བློ་འཁོར་ནས། བོད་ཡིག་ལ་མཁས་ཤོས་ཅིག་རེད་བ། བོད་ཡིག་མཁས་ཤོས་སུ་རེད་འདུག་འོ་དེ་སེམས་ཅན་དེ་སྲུང་སྐྱོབ་བྱེད་ཀྱི་རེད་བ། སྲུང་སྐྱོབ་བྱེད་ལབ་དུས་ཙམ་པ་ལ། ད་དེ་ལ་ག་ལབ་དགོས་རེད། སེམས་ཅན་གཞན་པ་དེ་ཚོ་བསད་མ་བཅུག་ཡ་ཅིག་རེད་བ། འོ་དེ་ཤེས་མཁན་བོད་ཡིག་ཤེས་མཁན་སེམས་ཅན་དེ་བསད་མ་བཅུག་བྱས་སྲུང་སྐྱོབ་ཁོ་རང་རྒྱལ་པོ་ཁོ་རང་རྒྱལ་པོ་སེང་གེ་ཁོ་རང་གིས་བྱེད་ཀྱི་ཡིན་སྙམ་ནས་ས། ཡར་ཀླུང་གཞུང་དུ་ཕེབས་ཏེ་ཇི་ལྟར་དགོངས་པ་དེ་ལྟར་ཁྱབ་བསྒྲགས་བྱས་སོ། ཡར་ཀླུང་གཞུང་དུ་ལབ་དུས་ཙམ་པ་བོད་ཀྱི་ས་ཆ་ཅིག་གི་མིང་རེད། ར། བོད་ཀྱི་ས་ཆ་ཞིག་གི་མིང་རེད། འོ་དེ་ལ་ཕེབས་ཏེ་ལ་སུ་ཕེབས་རེད། སེང་གེ་དེ། སེང་གེ་དེ་ཕེབས་ཏེ་ཇི་ལྟར་དགོངས་པ་དེ་ལྟར་ཁྱབ་བསྒྲགས་བྱས་སོ་ཟེར་བ། ཁོ་རང་གིས་ག་རེ་དགོངས་པ་ལབ་དུས་ཙམ་པ་ཁོ་རང་གིས་ག་རེ་བསམ་པ་ནང་བཞིན་གྱི་དེ་ལྟར་ཨ་ནི་སེམས་ཅན་དང་དུད་འགྲོ་ཚང་མ་ལ་ཤིང་ནགས་ལ་བསྡད་མཁན་ད་ཡར་ཀླུང་གཞུང་དུ་གནས་མཁན་གྱི་སེམས་ཅན་དེ་ཚོ་ཡོད་རེད་བ། སེམས་ཅན་དེ་ཚོ་ཚང་མ་ལ་ཁྱབ་བསྒྲགས་བྱས་པ་རེད་ལབ་རེད་བ། དེ་ཡི་ཚེ་ན་ད་དེ་འདྲའི་སྐབས་སུ་ད་ཁྱབ་བསྒྲགས་བྱེད་པའི་སྐབས་སུ་ལ་བ་མོ་བྲག་གཡབ། སྦྲུལ་མགོ་ལེབ། རྒོད་ཐང་དཀར། སྤྱ་ཀ་ཁྲ་མོ། ཁུ་བྱུག་གསུང་སྙན། ནེ་ཙོ་གཤོག་ལྗང་སོགས་འདབ་ཆགས་དང་ཟེར། ད་དེ་ཚོ་འདབ་ཆགས་ལབ་ན་བྱིའུ་རིགས་ལ་ལབ་པ་རེད། འདབ་ཆགས། འདབ་ཆགས་ལབ་ན་བྱིའུ་གི་རིགས། ད་དེ་ཚོ་ལ་དེ་ཚོ་ཚང་མ་མི་ཡ་སེམས་ཅན་དུད་འགྲོ་དེ་ཚོ་མིང་རེད། ར། བ་མོ་ལབ་དུས་ཙམ་པ་ལ་དེ་སེམས་ཅན་དེ་ར་བ་མོ་ར་ཕོག་སི་ར། སྦྲུལ་མགོ་ལེབ་ལབ་ན་སྦྲུལ་ལབ་ན་སི་ནེག་ར་བ། རྒོད་ཐང་དཀར་ལབ་དུས་ཙམ་པ་ལ་ཝོལ་ཅར་ལབ་ར་བ། ཨ་ནི་སྤྱ་ཀ་ཁྲ་མོ་ལབ་དུས་ཙམ་པ་བྱིའུ་ཞིག་གི་མིང་རེད། སྤྱ་ཀ་ཁྲ་མོ་ལབ་དུས། ཨ་ནི་ཁུ་བྱུག་གསུང་སྙན་དེ་ཡང་བྱིའུ་ཞིག་གི་མིང་རེད། ར། འོ་དེ་ཚོ་ཚང་མ་ག་རེ་ལབ་ན་རི་དྭགས་མང་པོ་ཞིག་མགྱོགས་མྱུར་ངང་ཟེར་བ། རི་དྭགས་རྒྱལ་པོ་སེང་གེ་ཡི་སྐུ་མདུན་དུ་བོད་ཡིག་ཡིག་ཚད་གཏོང་ཕྱིར་འཛོམས་སོ། ར། ད་བོད་སེམས་ཅན་གྱི་རྒྱལ་པོ་དུད་འགྲོ་གི་རྒྱལ་པོ་སེང་གེ་དེ་གི་སྐད་བཏང་ར་བ། བོད་ཡིག་ཡག་ཤོས་སུ་རེད་འདུག་འོ་དེ་ང་ཚོ་ད་ནས་བཟུང་སྲུང་སྐྱོབ་བྱེད་ཀྱི་ཡིན་ད་ལབ་དུས་ཙམ་པ་ལ། སེམས་ཅན་ཐམས་ཅད་ཕར་འོ་དེ་གཞུང་ག་ས། ས་ཆ་མིང་ག་རེ་ཟ། གཞུང་ལམ་ག་རེ་ང་དྲན་པ་བརྗེད། ཡར་ཀླུང་གཞུང་ལ་ཡོད་ར། ཡར་ཀླུང་གཞུང་དུ་ཕེབས་ནས་སེམས་ཅན་ཐམས་ཅད་ཁོ་རང་ཚོ་ཡིག་ཚད་བཏང་། བོད་ཡིག་ཡག་ཤོས་སུ་རེད་འདུག་ལབ་ནས་ཡིག་ཚད་བཏང་ཡ་ད། རི་དྭགས་དེ་མགྱོགས་མྱུར་ངང་རི་དྭགས་རྒྱལ་པོ་སེང་གེའི་སྐུ་མདུན་དུ་བོད་ཡིག་ཡིག་ཚད་གཏོང་ཕྱིར་འཛོམས་སོ། བོད་ཡིག་ཡིག་ཚད་བཏང་ཡ་ཆེད་དུ་འཛོམས་རེད་ཟེར། དེ་ཡང་ཐོག་མར་རྒོད་ཐང་དཀར་གྱིས་བཤད་རྒྱུར། ད་དང་ཤོས་ཡིག་ཚད་བཏང་མཁན་སུ་ལབ་ན་རྒོད་ཐང་དཀར། དེ་བྱ་རྒོད་དེ། བྱ་རྒོད་དེ་སླེབས་བྱས་ཁོ་གིས་ལབ་རེད། བཤད་རྒྱུར་ལབ་ན་ལབ་རེད་ལབ། ག་རེ་ལབ་རེད། ཀྱེ་རྒྱལ་པོ་ཆེན་པོ། ངས་གཡང་བཞི་ལས་ན་རོ་ཤེས་ཀྱི་ཡོད། ར། གཡང་བཞི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཡོད་རེད་བ། འོ་འདི་ནང་ལོགས་ནས་ང་ན་རོ་ལབ་དེ་ཁྲིད་ཤེས་ཀྱི་ཡོད་ད་ལབ། ཁོ་གཟུགས་དབྱིབས་དེ་ཁོ་ལ་ན་རོ་འགྲོ་ཞིག་འདུག་དབུ་ཅན་གྱི་ན་རོ་འགྲོ་ཞིག་ང་ཡི་ལུས་ལ་གཟིགས་དང་། ངའི་གཟུགས་པོ་ལ་ལྟ་དང་ཟེར་བ། ཞེས་ཟེར་ཞོར། འོ་དེ་ལབ་པའི་ཞོར་ལ་ལ། ཞོར་ལ་ལབ་ན་ལྷན་དུ། མཉམ་དུ། མཉམ་དུ་ག་ལ་ལབ་ན་འདབ་གཤོག་གཉིས་བརྐྱངས་པ་ན། ཁོ་གི་འདབ་གཤོག་ལབ་དུས་ཙམ་གཤོག་པ། གཤོག་པ་གཉིས་འདི་བརྐྱངས་རེད་ལ་རེད་བ། གཤོག་པ་གཉིས་བརྐྱངས་ནས་དངོས་གནས་དབུ་ཅན་གྱི་ན་རོ་ལྟ་བུར་གྱུར་རེད་བ། དབུ་ཅན་གྱི་ན་རོ་ཡོད་རེད་བ། དབུ་ཅན་གྱི་ན་རོ་ལྟ་བུར་གྱུར་ཤག་ལ། དེ་མ་ཐག་ཝ་མོས་ཀྱང་ཟེར་བ། ལམ་སང་། དེ་མ་ཐག་ལ་ནི་ལམ་སང་། ལམ་སང་ག་ལ་རེད། ཝ་མོས་ལ་རེད། ཝ་མོས་ཀྱང་། ལྕེ་རྒྱ་པོ་ཆེན་པོས། ངས་འགྲེང་པོ་ཤེས་ཀྱི་ཡོད་ཟེར་བཞིན་མཇུག་མ་འཕྲེད་དུ་བསྒྲེངས་པ་ན། རེད་བ། ངས་ག་རེ་ན་ང་ད་རྒོད་ཐང་དཀར་གྱིས་ན་རོ་ཁྲིད་ཤེས་ཀྱི་འདུག་བ། ངས་འགྲེང་པོ་ཁྲིད་ཤེས་ཀྱི་ཡོད་ལ། འགྲེང་པོ། ངས་འགྲེང་པོ་ཤེས་ཀྱི་ཡོད་ཟེར་བཞིན་མཇུག་མ་འཕྲེད་དུ། མཇུག་མ་ལབ་དུས་ཙམ་པ་རྔ་མ། ཁོ་གི་མཇུག་མ་རྔ་མ་འབྱོར་བ། འཕྲེད་དུ་བསྒྲེངས་པ་ན་ལབ་དུས་འཕྲེད་ལབ་ན་ཨེ་འདྲ་འགྲོ་ཞིག་འཕྲེད་ལབ་ན་ཨེ་འདྲ་མར་ཐུར་ཐུར་སོ་རེད། ར་ཐུར་དུ་ཐུར་དུ་ཐུར་སོ་རེད་ཟེར་འདྲ་ཞིག་ར། ཨེ་འདྲ་མ་ཡིན་པ། ཁ་ཐུག་མ་ཡིན་པ་བྱས་ཨེ་འདྲ་འཕྲེད་དུ། འོ་དེ་འཕྲེད་དུ་ལབ་ན་ཨེ་འདྲ་རེད་ད། ཐུར་སོ་རེད་ཞིག་ར། འོ་དེ་འདི་དུ་མར་བསྒྲེངས་པ་ན་ལབ་ན་ཨེ་འདྲ་ཞིག་བརྐྱངས་པ་ན་ལ། བརྐྱངས་པ་ན། ལག་པས་ཀྱང་བྲི་དཀའ་བས། ལག་པས་ཀྱང་བྲི་དཀའ་བ། ལག་པ་ཡིན། འགྲེང་པོ་འདི་ལག་པ་ཡིན་ནས་བྲི་དཀའ་བས་སྙིང་རྗེ་མོ་ཞིག་ཆགས། ར་འགྲེང་པོ་དཔེ་སྙིང་རྗེ་མོ་ཞིག་ཆགས་རེད་ལ། ར་རི་མོ་ནང་ལོགས་ལ་འདུག་ཨ། རི་མོ་ནང་ཁོ་རྔ་མ་དེ་འདྲ་འགྲེང་པོ་བཟོ་རེད་འདུག་རི་དྭགས་རྒྱལ་པོ་སེང་གེས་ཐུགས་གཏིང་ནས་དགྱེས་ཏེ་ཟེར་བ། རི་དྭགས་རྒྱལ་པོ་སེང་གེ་རེད་བ། ནི་ག་ས་དེ་འགྲེང་པོ་དེ་མཐོང་བ་དེ་ཁོ་ཐུགས་གཏིང་ནས་དགྱེས་ཏེ་ལབ་དུས་ཙམ་པ་སེམས་པ་ཧ་ཅང་དགའ་ནས་ལ། དགྱེས་ཏེ་དགྱེས་ཏེ་ལབ་དུས་སེམས་པ་ཧ་ཅང་དགའ་ནས་ལ། དགའ་ནས་འཛུམ་མདངས་ཤིག་ཤོར་བ་ན། འཛུམ་མདངས་ལབ་ན་སི་མའིལ་ཞིག་སྟོན་རེད་ལ། གད་མོ་འཛག་འཛག་རེད་སྙིང་རྗེ་ལ། གད་མོ་འདྲ་ཞིག་སྟོན་རེད། འཛུམ་སྟོན་རེད་ལ། ད་སི་མའིལ་སྟོན་རེད་ལ། འཛུམ་མདངས་ཤིག་ཤོར་རེད་ལ། བྱ་ཁུ་བྱུག་དངངས་འཚབ་ལངས་ཏེ། བྱ་ཁུ་བྱུག་ལབ་དུས་ཙམ་པ་ལ་བྱིའུ་དེ། དེ་བྱིའུ་དེ་ཡིན་ས་རེད་བ། དེ་བྱིའུ་དེ་ལ་བྱ་ཁུ་བྱུག་ལབ་ཡིན་ས་རེད་བ། དངངས་འཚབ་ལངས་ནས་ག་རེ་བྱེད་ད་ན། ཀྱེ་ཀྱེ་ཀྱེ། རྒྱལ་པོ་ཆེན་པོ། རྒྱལ་པོ་ཆེན་པོ། གཟུགས་པོས་བོད་ཡིག་བཟོ་ཤེས་པ་ལ་ཧང་སང་དགོས་པ་ག་རེ་ཡོད་ཟེར་བ། བོད་ཡིག་གཟུགས་པོ་གིས་རེད་བ། བོད་ཡིག་ཡིག་གཟུགས་བཟོ་ཤེས་ཀྱི་དེ་ཧང་སང་དགོས་ག་རེ་ཡོད་རེད་ལ། རེད་བ། There is no surprise. གཟུགས་པོ་ཅིག་ཤེས་དགོས་དང་། གཟུགས་པོ་གི་ཡིག་གཟུགས་རི་མོ་ཁ་ས་ན་རོ་བྲིས་ཡ་དང་འགྲེང་པོ་བྲིས་ཡ་ལ་དེ་ཧང་སང་དགོས་ཁེ་གོ་ཡོད་མ་རེད་ལ། སུ་གིས་ལབ་རེད། དེ་བྱ་ཁུ་བྱུག་ལབ་འདུག་བ། བྱ་ཁུ་བྱུག་ལབ་འདུག་བ། ངས་བོད་ཡིག་ཀློག་ཤེས་ཀྱི་ཡོད་ཟེར་ཏེ། ངས་བོད་ཡིག་ཀློག་ཤེས་ཀྱི་ཡོད་ད་ལབ་སྟེ། གི་གུ་གི་གུ་ལབ་འདུག་བ། ཁྱོད་ཀྱིས་གསོན་དང་། ཁྱོད་ཉན་ཨ་ལ། གསོན་དང་ལབ་ན་ཁྱོད་ཉན་ཤོག་ཨ་ལ། ཞེས་བསྐུལ་ཏེ། ཞེས་བསྐུལ་ཏེ་ལབ་ན་ཨེ་འདྲ་ལབ་ནས། ཞེས་བསྐུལ་ནས་ལབ་ན་ཨེ་འདྲ་ལབ་ནས་རོ། ལབ་ནས་རོ། མགྲིན་པ་གཟེངས་སུ་བཏེགས་ནས། མགྲིན་པ་གཟེངས་སུ་བཏེགས་ནས་ལ་གཟེངས་ལབ་ན་ཨེ་འདྲ་ཞིག་བཀྱགས་ནས། མགྲིན་པ་ཨེ་འདྲ་ཞིག་གཟེངས་སུ་བཀྱགས་ནས་ག་རེ་བྱེད་རེད། ད་ལྟ་བྱིའུ་དེ་གི་མགྲིན་པ་ཨེ་འདྲ་བཀྱགས་འདུག་ད། འོ་དེ་མགྲིན་པ་གཟེངས་སུ་བཏེགས་ནས། གི་གུ་གི་གུ་ཞེས་སྐད་གསེང་མཐོན་པོར་གྲགས་པ་ན། ར་གི་གུ་གི་གུ་ལབ་ནས་སྐད་གསེང་མཐོན་པོ་ལབ་ནས་སྐད་ཆེན་པོ་ངང་ནས་ལབ་རེད་ལ། ནི། སྐྱ་ཀ་ཁྲ་མོས་ཡང་ངར་ལངས་ཏེ། སྐྱ་ཀ་ཁྲ་མོ་ལབ་ན་འདི་བྱིའུ་དེ་ཡིན་ས་རེད་བ། བྱིའུ་དེ་མིང་སྐྱ་ཀ་ཁྲ་མོ་ལབ་ཡོད་ས་རེད་བ། ཡང་ངར་ལངས་ནས་ལབ་དུས་ཙམ་པ་ཁོང་ཁྲོ་ཟ་ནས་ལ། ཁོང་ཁྲོ་ཟ་ནས་ག་རེ་ཟེར་ལབ་ན། ཉོན་དང་ཉོན་དང་། ངས་ཀྱང་ཤེས་ཀྱི་ཡོད། ངས་ཀྱིས་ཡང་བོད་ཡིག་ཤེས་ཀྱི་ཡོད་ལ། ཅེས་ཟེར་བཞིན་དེ་འདྲ་ལབ་ནས། ཅ་ཅ་ཅ་ཞེས་གྲགས། རོ། ཅ་ཅ་ཅ་ལབ་གྲགས་རེད། ཅ་ལབ་དེ་བོད་ཡིག་གི་ཚིག་ཅིག་རེད་བ། སྐབས་དེར་ནེ་ཙོས་སེམས་པར་རོ། སྐབས་དེར་དེ་དུས་ད་ནེ་ཙོ་མདུན་ལ་ཡོད་ས་རེད་བ། ནེ་ཙོ་དེ་གི་བསམ་པར། སེམས་པར་ལ་བསམ་བློ་འཁོར་རེད་ལ། བསམ་བློ་འཁོར་རེད། ཁོ་ཚོས་ཡི་གེ་རེ་རེ་མ་གཏོགས་ཤེས་ཀྱི་མེད་པ་འདྲ། རོ། ཁོ་ཚོ་གི་ཡི་གེ་དེ་ག་རེ་རེ་རེ་མ་གཏོགས་ཤེས་ཀྱི་མི་འདུག་ཨ་ཟེར། འདྲ་ལབ་ན་འདྲ་བོ་འདུག་ལ། ཤེས་ཀྱི་མེད་པ་འདྲ་བོ་འདུག་ངས་ཁོ་ཚོས་རྒྱུགས་སྤྲད་པ་ཐམས་ཅད་བསྐྱར་ཟློས་ཤིག་བྱས་ན་ཟེར། ར་ཁོ་ཚོ་གི་རྒྱུགས་སྤྲད་རྒྱུ་འབྱོར་བ། འདི་སྔོན་ལ་རྒྱུགས་སྤྲད་རྒྱུ་དེ་ཚོ་ངས་བསྐྱར་ཟློས་ཅིག་བྱས་ན་ལ། བསྐྱར་ཟློས་ཅིག་བྱས་ན་ལབ་ན། ཡང་བསྐྱར་ཅིག་ལབ་པ་ཡིན་ན་ལ། ལབ་པ་ཡིན་ན། བསྐྱར་ཟློས་ཅིག་ཡང་བསྐྱར་ཅིག་བཤད་པ་ཡིན་ན། མཐའ་མའི་རྒྱལ་ཁ་ང་ལ་ཐོབ་རྒྱུ་ཡིན་པ་ངེས་གཅིག་རེད་ཟེར། ཡིན་པ་ཐག་ཆོད་སྙམ་བཞིན་ཟེར། མཐའ་མའི་རྒྱལ་ཁ་ལབ་ན་ལཱ་སི་ལ་ད། ལཱ་སི་མཐའ་མ། ལཱ་སི་ལ་རྒྱལ་ཁ་ལབ་ན་ཝིག་ཊོ་རི་རེད་བ། ང་ཐོབ་ཀྱི་རེད་བསམ་ན་འབྱོར་བ། ང་ཐོབ་རྒྱུ་རེད་ཡིན་པ་ཐག་ཆོད་སྙམ་ནས། ཁོ་རང་བར་གྷ་རན་ཊི་འདྲ་བརྩིས་ནས། ཐག་ཆོད་སྙམ་བཞིན་ལབ་ན། ཁོ་རང་བར་གྷ་རན་ཊི་འདྲ་བརྩིས་ནས། ཨོ་ང་ཐོབ་པ་ཡིན་ཤག་ཤག་རེད་ལབ་ཡ་འབྱོར་བ། མགྲིན་པ་ནས་གི་གུ་གི་གུ། ད་ཁོ་ལམ་སང་ལབ། ཁོ་མགྲིན་པ་ནས་ལབ་དུས་ཙམ་པ་ཁོ་སྐད་ནས། སྐད་ནས་ག་ལབ་རེད། གི་གུ་གི་གུ་ཅ་ཅ་ཞེས་གྲགས་པ་ན། གྲགས་པ་དང་འདི་ལབ་རེད་ལབ། ཡང་གཤོག་པས་ན་རོ་དང་ར། ཡང་གཤོག་པས་ན་རོ་དང་། ཁོ་གི་ག་ས་ནེ་ཙོ་གི་གཤོག་པ་ཡོད་ར། ནེ་ཙོ་གི་གཤོག་པ་གི་ན་རོ་བཟོས་པ་དང་། རྒྱུགས་འཕྲོད་ཀྱི་འགྲེང་བུ་བཟོས་པ་སོགས་སྔ་མ་ཐམས་ཅད་ལས་ལད་ཟློས་ཐེངས་རེ་བྱས་པ་རེད་ཟེར། མཇུག་གི་འཕྲོ་ཡོད་ར། མཇུག་གི་འཕྲོ་ལ་ཚང་མ་མཇུག་གི་སྔ་མ་ཡོད་ར། ནེ་ཙོ་ག་ཅེ་འོ་དེ་གི་ག་རེ། རྒྱུགས་འཕྲོད་འགྲེང་བུ་བཟོས་པ་དང་ར། གི་གུ་ཞབས་ཀྱུ་འགྲེང་བུ་ཡོད་ར། འགྲེང་བུ་བཟོས་པ་དང་སོགས་སྔ་མ་ཐམས་ཅད་ལ་ལད་ཟློས་ཐེངས་རེ་བྱས་པ་རེད་ཟེར། སྔ་མ་ཐམས་ཅད་ལ་དུས་ཙམ་པ་འདི་སྔོན་ལ། འདི་སྔོན་ལ་ཝ་མོ་དང་ད་ལྟ་དེ་བྱ་རྒོད་དང་ད་ལྟ་སྤྱ་ཀ་ཁྲ་མོ་དང་བྱིའུ་མང་པོ་ཞིག་གིས་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་བཟོས་སོ། འོ་དེ་འདྲ་ཇི་མ་ཇི་བཞིན་ཁོ་གིས་ལད་ཟློས་ཐེངས་རེ་བྱས་པ་རེད་ལ། ནེ་ཙོ་གིས་ལད་ཟློས་བྱས་པ་རེད་ལ། ལགས་སོ། དེ་ནེ་ཙོ་ལ་དེ་ལད་ཟློས་བྱེད་མཁས་པོ་རེད་བ། འོ་དེ་ལད་ཟློས་བྱས་རེད་ལ། ཚང་མའི་གི་སེམས་ལ་ད་ནི་མཐའ་མའི་རྒྱལ་ཁ་རྨ་མཁན་ནེ་ཙོ་ལ་ཐོབ་སོང་སྙམ་པའི་ཚེ། ད་སེམས་ཅན་གཞན་པ་དེ་ཚོ་ཚང་མ་གི་སེམས་བསམ་བློ་འཁོར་རེད་ལ། སེམས་ལ་ལ་བསམ་བློ་བཏང་བསམ་བློ་འཁོར་རེད་ལ། ག་རེ་བསམ་བློ་འཁོར་རེད། ད་ནི་མཐའ་མའི་རྒྱལ་ཁ། ད་ནེ་ཙོ་ལ་ཐོབ་པ་རེད་ཤག་བསམ་ཡས་བྱས། ནེ་ཙོ་གིས་ད་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཚང་མ་བྲིས་རེད་བ། ད་ནི་མཐའ་མའི་རྒྱལ་ཁ་རྨ་མཁན་ནི་ནེ་ཙོ་ལ་ཐོབ་སོང་སྙམ་པའི་ཚེ་ཟེར་བ། ནེ་ཙོ་ལ་ཐོབ་སོང་བསམ་རེད། བསམ་བློ་འཁོར་རེད་ལ། སྦྲུལ་མགོ་ལེབ་སྐེ་རེར་ལངས་ཏེ་ཟེར་བ། སྦྲུལ་མགོ་ལེབ་དེ་ཨ་ནི་སྐེ་རེར་ལངས་ཏེ་ཁོ་རང་གི་སྐེ་དེ་འདི་རེར་ཡར་ཨ་འདི་ཡར་འགྱིང་འགྱིང་བྱེད་ཡིན་འགྱུར་བ། ཡར་ལངས་ཡིན་འགྱུར་བ། ལངས་ཏེ་ཧང་སང་དགོས་པ་གཅིག་ཀྱང་མི་འདུག་རེད་བ། ཧང་སང་དགོས་ཁེ་དགོས་ཀྱི་མི་འདུག་ཟེར་བ། ངས་ནི་བོད་ཡིག་ཤེས་པ་ཙམ་དུ་མ་ཟད། ཆུ་ཡིག་ཀྱང་འབྲི་ཤེས་ཀྱི་ཡོད་ཟེར་བ། ང་ནི་ག་རེ་བྱེད་ཀྱི་ཡོད་ལབ་ན། བོད་ཡིག་ཤེས་པ་ཙམ་མ་གཏོགས། བོད་ཡིག་ཤེས་པ་ཙམ་མ་ཟད་ད་རུང་ག་རེ་འདུག་ལབ་ན་ཆུ་ཡིག་རེད་བ། དབུ་ཅན་དང་ཆུ་ཡིག་དང་ཆུ་མ་ཚུགས་དང་ང་ཚོ་བོད་ཡིག་སུ་མང་པོ་ཡོད་བ། འོ་དེ་ནང་ལོགས་ཆུ་ཡིག་ཡང་ཤེས་ཀྱི་ཡོད། ཆུ་ཡིག་ཡང་ངས་ཀྱིས་འབྲི་ཤེས་ཀྱི་ཡོད་ད་ཟེར། ལྟོས་དང་ཟེར་བཞིན་གཟུགས་པོས་འཁྱུག་འགྲོས་བྱས་ཏེ། ར་ལྟ་དང་ལྟོས་དང་ལབ་ན་ལྟ་དང་ཟེར་བཞིན་དེ་འདྲ་ལབ་ཀྱི་ལབ་ཀྱི། ཨ་ནི་ག་རེ་གཟུགས་པོ་འཁྱུག་འགྲོས་བྱས་ཏེ་དང་གཟུགས་པོ་འདི་འཁྱུག་དེ་འདྲ་འཁྱུག་རོ། འདི་འདྲ་མི་འདྲ་འཁྱུག་གཟུགས་པོ་འདི་འཁྱུག་འཁྱུག་དང་བཏང་ནས་དང་སྦྲུལ་ལས་དེ་དེ་སེམས་འདི་འདུག་བ། གཟུགས་པོ་སྙོམས་པོ་འགྲོ་ཞུ་བ། གཟུགས་འཁྱུག་འགྲོས་བྱས་ཏེ། ཆུ་ཡིག་གི་གི་གུ་དང་ཞབས་ཀྱུ་འགྲེང་བུ་ན་རོ་བཅས་དབྱངས་བཞི་དང་ཟེར། ར་ཆུ་ཡིག་གི་ཡིག་གཟུགས་ཡོད་ར་བ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་དེ་བྲིས་བྱས། ཨ་ནི་ག་རེ་འདུག་ཀ་ཁ་ག་ང་སོགས་གསལ་བྱེད་30ཐམས་ཅད་ར། གསལ་བྱེད་30ཐམས་ཅད་རེ་རེ་བཞིན་བྲིས་པ་ན་སུ་གིས་བྲིས་རེད། སྦྲུལ་མགོ་ལེབ་དེ་གིས་བྲིས་རེད་ལ། འདབ་ཆགས་དང་རི་དྭགས་ཐམས་ཅད་ཡ་མཚན་པར་གྱུར་པ་མ་ཟད། ར་བྱིའུ་འདབ་ཆགས་ལབ་ན་བྱིའུ་བྱས། རི་དྭགས་ལབ་ན་རྩྭ་ཟ་མཁན་སེམས་ཅན། ར་རྩྭ་ཟ་མཁན་སེམས་ཅན་ཐམས་ཅད་ཡ་མཚན་པར་གྱུར་པ་མ་ཟད། ཡ་མཚན་པ་ལབ་དུས་ཙམ་པ་ཧང་སང་། ཧང་སང་བར་གྱུར་རེད་ཟེར། རི་དྭགས་ཀྱི་རྒྱལ་པོ། རི་དྭགས་ཀྱི་རྒྱལ་པོས་ཐུགས་རབ་ཏུ་བྱས་ཏེ་ཟེར་བ། རི་དྭགས་ཀྱི་རྒྱལ་པོ་དེ་ཧ་ཅང་དགའ་ནས་ལ། ཐུགས་རབ་ཏུ་བྱས་ནས་ལ་སེམས་པ་ཧ་ཅང་དགའ་ནས་ཟེར་བ། བྱས་ཏེ་བྱས་ཏེ་ལ་བྱས་ལ་ཟེར་བ། འོ་དེ་དགའ་བ་རེད་ད། སེམས་པ་ཧ་ཅང་དགའ་བ་དེ། ད་ནས་བཟུང་བདག་གིས་དུས་ནམ་ཡང་ཁྱོད་གསོད་ཅིང་ཟ་བར་མི་བྱའོ་ཟེར་བ། ད་ད་ནས་བཟུང་ད་དེ་རིང་ནས་བཟུང་ནས་ད་ཁོ་སྦྲུལ་ལས་དེ་རྒྱལ་ཁ་ཐོབ་རོགས་ད། བོད་ཡིག་ཡག་ཤོས་ཤེས་མཁན་དེ་སྦྲུལ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་ནས་བཟུང་བདག་གིས་དུས་ནམ་ཡང་ཁྱོད་གསོད་ཅིང་ཟ་བར་མི་བྱའོ་ཟེར་བ། ཁྱོད་རང་གིས་བསད་ནས་ཁྱོད་གསོད་ནས་ཁྱོད་ཟ་གི་མེད་ད་ནས་བཟུང་། ཞེས་བཤད་དེ་འདྲ་ལབ་རེད་ལབ། ད་དེ་འདྲ་ལབ་དུས་ཙམ་པ་ལ་སེང་གེ་གིས། དེར་བརྟེན་དེ་འདྲ་ཡིན་དུས་ཙམ་པ་ལ། རི་དྭགས་རྒྱལ་པོས་སེང་གེ་ཡིས་སྦྲུལ་མི་ཟ་བའི་རྒྱུ་མཚན་དེ་ལྟར་ཡིན་ནོ། རི་དྭགས་རྒྱལ་པོ་སེང་གེ་གིས་སྦྲུལ་ཟ་གི་ཡོད་ས་མ་རེད་བ། སྦྲུལ་མ་ཟ་དགོས་པའི་རྒྱུ་མཚན་དེ་ག་རེ་ལབ་ན་དེ་འདྲ་རེད་ཟེར། གོ་ཁ་ཅིག་ནང་ན་བོད་ཡིག་ཡིག་ཚད་ལ་པཱ་སི་ཆགས་རེད་བ། བོད་ཡིག་ཡིག་ཚད་ལ་ཨང་ཀི་ཡག་པོ་རག་རེད་བ། ཨོ་འདུག་སེ། ད་འདི་ནས་མར་ཁྱོད་རང་ཚོ་གི་སྦྱོང་ཚན་འདི་རེད། ཡ་ཡ་འདི་ལ་མཚམས་བཞག་གོ། དྲི་བ་དང་དོགས་པ་ཡོད་ན་སྐད་ཆ་དྲི་གི་དྲི་གི་བྱེད་ཤོག།